སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ། དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། ད་སྐབས་སུ་བབ་པ། ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་དེ་ཡང་དག་པར་བླང་བའི་སྐབས་སུ་སྦྱོར་དངོས་རྗེས་གསུམ་ལས། སྦྱོར་བའི་སྐབས་ཀྱི་ཡན་ལག་བདུན་པ་བསྟན་པ་ལ། དེ་ལ་ད་ལྟ། ཕྱག་འཚལ་བ་དང་མཆོད་པ་དང་ཕྱག་འཚལ་བའི་ཡན་ལག་ཟེར་བ་རེད། ད་མཆོད་པའི་ཡན་ལག་དེ་བསྟན་ནས། ད་བསྟན་ནས་དེའི་འོག་ཏུ། མཆོད་པའི་ཡན་ལག་དང་སྐྱབས་སུ་འགྲོ་བའི་ཡན་ལག་དེ་བསྟན་ནས། ད་གསུམ་པ་སྡིག་པ་བཤགས་པའི་ཡན་ལག་དེའི་སྐབས་སུ་ལ། དེ་ནི་སུན་འབྱིན་པའི་སྟོབས་དང་། ད་ལྟ། སུན་འབྱིན་པའི་སྟོབས་དང་། དེ་ནས་ད་ལྟ་གཉེན་པོའི་སྟོབས་དང་། རྟེན་གྱི་སྟོབས་དང་སོར་ཆུད་པའི་སྟོབས་དང་བཞི་ལས། ད་འདིར་རྟེན་གྱི་སྟོབས་བཤད་པའི་སྐབས་སུ་བབ་པ་ཡིན་པས། རྟེན་གྱི་སྟོབས་དེ་སངས་རྒྱས་ཀྱི་མདོ་ལས་གསུངས་པ་བཞིན་དུ། དེ་ནས་ད་ལྟ་སྡིག་པ་བཤགས་པའི་སྐབས་ཀྱི་རྟེན་གྱི་སྟོབས་ཟེར་ཡ་དེ། དེ་ནས་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་བྱང་ཆུབ་ཀྱི་སེམས་མི་གཏོང་བའོ་གསུངས་པ་ནང་བཞིན། དེ་ནས་ད་ལྟ་གཙོ་བོ་དེ་རྟེན་གྱི་སྟོབས་སུ་གསུངས་པ་རེད། དེ་བྱེད་དུས་ད་དེ་ལ་དེ་ནས་ད་ལྟ་སྐྱབས་སུ་འགྲོ་ཚུལ་དེ་ལ། སྐྱབས་སུ་འགྲོ་ཚུལ་དེ་ལ། དེ་ནས་ད་ལྟ། གང་ལ་སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་སྤྱི་ལ་སྐྱབས་སུ་འགྲོ་བ་དང་། དེ་ནས་སྨོན་ལམ་གྱི་སྟོབས་ཅན་གྱི་བྱང་ཆུབ་སེམས་དཔའ་རྣམས་ལ་སྐྱབས་སུ་འགྲོ་བ་དང་བཅས་ཏེ། དོན་གཉིས་སུ་གནས་པ་ལས། དང་པོ་ནི། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་རིང་ཉིད་ནས་སྐྱབས་སུ་མཆི། ད་ཁ་སང་གོང་དུ་བྱང་ཆུབ་སྙིང་པོ་མཆིས་ཀྱི་བར་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར་ཡ་དེ། དེའི་སྐབས་སུ་བབ་པ་འདི་ཚོགས་གསོག་པའི་གི་ནང་དུ་ལ། དེ་ནས་ཡན་ལག་བདུན་པའི་ཁོངས་གཏོགས་ཀྱི་ཚོགས་བསགས་ཀྱི་ཆེད་དུ་ལ་དེ་ནས་སྐྱབས་སུ་སོང་བ་ལ་སྐྱབས་སུ་འགྲོ་བ་བསྟན་པ་ཡིན་གསུངས་པ་རེད། འདི་ད་ལྟ་སྡིག་པ་བཤགས་པའི་སྐབས་ཀྱི་རྟེན་གྱི་སྟོབས་སུ་བསྟན་པ་ཡིན་གསུངས་པ་རེད། དེ་བྱེད་དུས་ད་དེ་བས་རྒྱལ་བ་འགྲོ་བའི་མགོན་སོགས་གསུངས་ཏེ། བདག་གིས་དེ་རིང་ཉིད་ནས་དེ་ནས་སྐྱབས་སུ་འགྲོ་གི་ཡིན། ཡུལ་གང་ཞིག་ལ་སྐྱབས་སུ་འགྲོ་བ་ཡིན་ཟེར་ན། ཡུལ་དེ་དེ་ནས་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་གི་ཡིན། ད་དེ་དེའི་ནང་ནས་དང་པོ་དེ་ནས་ད་ལྟ་སྐྱབས་ཡུལ་སངས་རྒྱས་དཀོན་མཆོག་དེ། རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ་ཟེར། དེ་ནས་བདུད་བཞི་ལས་རྣམ་པར་རྒྱལ་བའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དུ་གྱུར་པ། དེ་ནས་ཉིན་མཚན་དུས་དྲུག་ཏུ། དེ་ནས་ཡང་ན་དུས་གསུམ་དུ་འགྲོ་བ་སེམས་ཅན་ཐམས་ཅད་དེ་ནས་སྡུག་བསྔལ་ལས་སྐྱོབ་པའི་དོན་ལ་རབ་ཏུ་བརྩོན་པར་མཛད་པ། འགྲོ་བ་སྐྱོབ་པའི་དོན་བརྩོན་པ། དེ་ནས་སྟོབས་ཆེན་འཇིགས་པ་ཀུན་སེལ་ལ་ཟེར་དུས། ནུས་པ་ཕུན་སུམ་ཚོགས་པའི་གི་སྟོབས་མངའ་བ། སེམས་ཅན་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་ཕུལ་དུ་བྱུང་བའི་གི་སྟོབས་མངའ་བ། དེ་ལྟ་བུའི་སྟོབས་ཆེན་ཏེ། ད་མདོར་ན་དེ་ནས་ཐུགས་བརྩེ་བ་ཆེན་པོས་སེམས་ཅན་སྡུག་བསྔལ་ལས་སྐྱོབ་པའི་དོན་ལ་བརྩོན་པར་མཛད་པ་དང་། དེ་ནས་ཡེ་ཤེས་ཕུན་སུམ་ཚོགས་པའི་ནུས་པས་སྐྱོབ་པའི་ནུས་པ་ཡོད་པ། འོ་དེ་ལྟ་བུ་གི་སངས་རྒྱས་དེ། སེམས་ཅན་ཀུན་འཁོར་བའི་འཇིགས་པ་ལས་ དེ་ནས་འཁོར་བའི་འཇིགས་པ་མ་ལུས་པ་ཀུན་སེལ་བར་མཛད་པ་དེ་ལ་དེ་ནས་སྐྱབས་སུ་འགྲོ་ཞིང་ཡིན། སྐྱབས་སུ་འགྲོ་ཞིང་ཡིན། རྒྱུ་མཚན་གང་གི་སྒོ་ནས་སྐྱབས་སུ་འགྲོ་གི་རེད་ཟེར་ན། རྒྱུ་མཚན་དེ་ད་ཁ་ས་བཤད་པའི་ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་འདིར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ་ཟེར། ཤི་བའི་གནས་སྐབས་ཀྱི། ཤི་བའི་གནས་སྐབས་ཀྱི་དེ་ནས་ཤིན་ཏུ་འཇིགས་ཤིང་སྐྲག་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་པའི་གནས་སྐབས་དེར། སྡུག་བསྔལ་དེ་ལས་སྐྱོབ་པར་མཛད་པའི་སྐྱབས་བླ་ན་མེད་པ་ཅིག་མ་རྙེད་ན་བདག་གིས་ཇི་ལྟར་བྱ། ད་རྒྱུ་མཚན་དེ་བས་ན་ད་ལྟ་དེ་ནས་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་ཡུལ་དཀོན་མཆོག་གསུམ་གྱིས་རྙེད་པའི་དུས་འདིར། དེ་རིང་ཉིད་ནས་བདག་གིས་དེ་ནས་ད་ལྟ་སྐྱབས་ཡུལ་རྙེད་པའི་དུས་འདིར་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། བྱས་ཙང་ད་ལྟ་ཤི་བའི་གནས་སྐབས་ཀྱི་སྐྱབས་འཚོལ་བའི་སྡུག་བསྔལ། སྐྱབས་མ་རྙེད་པའི་སྡུག་བསྔལ་དེ་ལྟ་བུ་དེ་དེ་ནས་སྡུག་བསྔལ་ཆེན་མོ་ཅིག་ཡོད་པ་ཡིན་པ་རྒྱུ་མཚན་དེ་བས་ན་དེ་ནས་བདག་གིས་དེ་རིང་ཉིད་ནས་སྐྱབས་སུ་འགྲོ་གི་ཡིན། འོ་དེ་བསྟན་པ་རེད། དེ་ཡི་ཐུགས་སུ་ཆུད་པའི་ཆུས། འཁོར་བའི་འཇིགས་པ་སེལ་མཛད་པ། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། ད་འདི་གི་སངས་རྒྱས་འགྲོ་བའི་མགོན་པོ་དེ་ལ་སྐྱབས་སུ་འགྲོ་བ་མ་ཟད། དེ་ནས་ཆོས་དང་ཕྱིར་མི་ལྡོག་པ་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་ཡང་བསྟན་པ་ཡིན། དེ་ཡི་ཟེར་ཡི་དེ་ལ་ཡི་གེ་ཁ་ཤས་ནང་ལ་ཡང་བྱེད་སྒྲ་བྲིས་བཞག་འདུག་དེ་བྱེད་སྒྲ་ཡིན་གྱི་མ་རེད་གོ། དེ་ཡི་ཟེར་རྫོགས་པའི་སངས་རྒྱས་དེ་ཡི་ཐུགས་སུ་ཆུད་པའི་ཆོས། རྫོགས་པའི་སངས་རྒྱས་དེ་ཡི་དེ་ནི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། དམ་པའི་ཆོས་སངས་རྒྱས་ཀྱི་ཐུགས་སུ་ཆུད་པའི་དམ་པའི་ལུང་དང་རྟོགས་པས་བསྡུས་པའི་དམ་པའི་ཆོས་དེ་ལ་བརྟེན་ན། ཁམས་གསུམ་འཁོར་བའི་འཇིགས་པ་མ་ལུས་པ་ཐམས་ཅད་སེལ་བའི་ནུས་པ་དང་ལྡན་པ། དེ་ལྟ་བུའི་དམ་པའི་ཆོས་དཀོན་མཆོག་དེ་དང་། བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པའི་ཚོགས་ཀྱི་མཆོག་རྣམས་ལ་ཡང་། དེ་ནས་སངས་རྒྱས་ལ་སྐྱབས་སུ་སོང་བ་དེ་བཞིན་དུ་བདག་གིས་ཡང་དག་སྐྱབས་སུ་མཆི། འོ་དེ་ཡན་ཆད་ཀྱི་དེ་ནས་སྐྱབས་ཡུལ་དཀོན་མཆོག་སྤྱི་ལ་སྐྱབས་སུ་འགྲོ་བ་ཟེར་དེ་བསྟན་པ་རེད། ད་འདི་ནས་མ་དེ་ནས་ད་ལྟ་སྨོན་ལམ་གྱི་མཐུ་ཅན་གྱིས་དེ་ནས་བྱང་ཆུབ་སེམས་དཔའ་རྣམས་ལ་སྐྱབས་སུ་འགྲོ་བ་དེ་བསྟན་པ་རེད། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ལ་བདག་གི་ལུས་འདི་ཕུལ་ནས་དེ་ནས་ད་ལྟ་སྐྱབས་སུ་འགྲོ་གི་ཡིན། བདག་གི་ལུས་འདི་ཕུལ་ནས་སྐྱབས་སུ་འགྲོ་གི་ཡིན། གང་ཡིན་ཟེར་ན་དེ་སྐྱབས་སུ་འགྲོ་དགོས་ཡ་རྒྱུ་མཚན་དེ་ད་ད་ཅི་བཤད་པ་ནང་བཞིན་གྱི་དེ་ནས་འཆི་བའི་འཇིགས་པ་འཇིགས་སྐྲག་ཤིན་ཏུ་ཆེ་བ་དེ། དེ་ནས་འཆི་བའི་འཇིགས་སྐྲག་ཆེ་བ་ཟེར་དེ་འཆི་བ་གཅིག་པོ་དེ་འཇིགས་སྐྲག་ཆེ་བ་ཙམ་མ་ཟད་པས། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་བཟུང་ནས་དེ་ནས་འཁོར་བ་ཐོག་མ་མེད་པའི་སྡིག་པ་ཐམས་ཅད་བཤགས་སྡོམ་ཚུལ་བཞིན་དུ་མ་བྱས་ན། དེའི་འབྲས་བུ་དེ་ངན་སོང་གསུམ་གྱི་སྡུག་བསྔལ་མུ་མཐའ་མེད་པ་ཅིག་དེ་ནས་མྱོང་ཡོང་གི་ཡོད་རེད། དེ་ལ་ཤིན་ཏུ་སྐྲག་ནས་དེ་ནས་སྡིག་པ་སྡིག་སྦྱོང་བྱེད་མ་ཐུབ་པ་དེ་ནས་ཤི་སོང་ན་དེ་ནས་ད་ངན་སོང་གི་སྡུག་བསྔལ་མྱོང་ས་རེད་བསམ་པའི་གི་ད་འཇིགས་སྐྲག་དེ་གིས་དེ་ནས་སྐྱབས་ཡུལ་སྤྱི་དང་བྱེ་བྲག་ལ་སྐྱབས་སུ་འགྲོ་བ་དེ་བསྟན་གྱི་ཡོད་རེད། བྱས་ཙང་བདག་ནི་འཇིགས་པས་རྣམ་སྐྲག་ནས་ཟེར་དུས། དེ་ནས་སྡིག་པའི་འབྲས་བུ་དམྱལ་བ་ལ་སོགས་པའི་ངན་སོང་གི་སྡུག་བསྔལ་གྱི་འཇིགས་པས་རྣམ་པར་སྐྲག་ནས། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་ཀུན་ཏུ་བཟང་པོ་ལ་བདག་ཉིད་འབུལ་ཞིང་། རྗེ་བཙུན་འཇམ་པའི་དབྱངས་ལའང་བདག་ཉིད་ཀྱིས་བདག་གི་ལུས་འདི་རབ་ཏུ་དབུལ་བར་བགྱི་ཞིང་། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་པ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ཞེས་ཉམ་ཐག་པའི་ང་རོས་འོ་དོད་འབོད་ཀྱི་ཡིན། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ཞེས་ཉམ་ཐག་པའི་འོ་དོད་འབོད་ཀྱི་ཡིན། ཡུལ་སུ་འདྲ་ཞིག་ལ་ཡང་འབུལ་གྱི་ཡིན་ཟེར་ན། དེ་ནས་འཕགས་པ་སྤྱན་རས་གཟིགས་འགྲོ་བ་ཀུན་གྱི་མགོན་པོར་གྱུར་པ་དེ་ལ་དེ་ནས་ཉམ་ཐག་པའི་ང་རོས་ཀྱིས་འོ་དོད་འབོད་ཀྱི་ཡིན། དེ་ནས་འཕགས་པ་སྤྱན་རས་གཟིགས་དེ་ལ་ཡང་ཡོན་ཏན་གྱི་ཁྱད་པར་ཅི་ཞིག་ཡོད་ཟེར་ན། ཐུགས་རྗེའི་སྤྱོད་པ་མ་འགྲུལ་བ་ཟེར། འོ་ཐུགས་སུ་བསྟན་པ་རེད། དེ་ནས་འཕགས་པ་སྤྱན་རས་གཟིགས་དེ་ད་འདི་ལ་ཐུགས་རྗེ་ཟེར་ནས་འགྲེལ་པ་ཁ་ཅིག་གི་ནང་ལ་ཡང་དེ་ནས་ད་ལྟ་བླ་མ་དམ་པ་ལ་སོགས་པ་ཁོང་རྣམ་པ་ཁ་ཅིག་གིས་ཐུགས་རྗེ་ཟེར་ནས་བྱེད་སྒྲ་བྱས་ནས་ཐུགས་སྙིང་རྗེ་ཆེན་པོས། དེ་ནས་སེམས་ཅན་གྱི་དོན་དུ་སྒོ་གསུམ་གྱི་སྤྱོད་པ་མ་འགྲུལ་བ་མངའ་བའི་སྤྱན་རས་གཟིགས་མགོན་དེ་ལ་ཟེར་འདུག་སེ་འགྲེལ་འདུག་བ། ད་འདི་རྒྱལ་སྲས་རིན་པོ་ཆེ་དེ་ནས་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ནང་ལ། ཐུགས་རྗེའི་བསམ་པ་དང་སྤྱོད་པ་མ་འགྲུལ་བ་ཅན་ཟེར་ཐུགས་སུ་འགྲེལ་གནང་བ། དེ་བྱས་ཙང་ཐུགས་རྗེའི་ཟེར་དེ་ནས་འབྲེལ་སྒྲ་བྱས་ནས་དེ་ནས་འགྲེལ་གནང་འདུག་སྤྱོད་པ་མ་འགྲུལ་བ་སྤྱན་རས་གཟིགས་མགོན་དེ་ལ་ཡང་ད་ཉམ་ཐག་པའི་ང་རོས་འོ་དོད་འབོད་དོ། ད་ཉམ་ཐག་པའི་ང་རོས་ཟེར་དུས། སེམས་ནང་ལ་ཡང་སྡུག་བསྔལ་ཤིན་ཏུ་ཆེན་པོ་ཡོད་པ། རེ་ས་དང་སྐྱབས་ས། བློ་གཏད་བཅོལ་ས་མ་རྙེད་པ། ཤིན་ཏུ་ཉམ་ཐག་ཏུ་གྱུར་པའི་འཇིགས་ཤིང་སྐྲག་པའི་གནས་ལ་གྱར་བ། བདག་གིས་དེ་ནས་ང་རོས་འོ་དོད་འབོད་ཟེར་ངག་ནས་དེ་ནས་སྐད་བརྒྱབ་ནས་དེ་ནས་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་འོ་དོད་འབོད་ཀྱི་ཡིན། དོན་དག་ག་འདྲས་ཅིག་ལ་ཡང་འོ་དོད་འབོད་ཀྱི་ཡིན་ཟེར་ན། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ཟེར། བདག་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྲོག་གཅོད་ལ་སོགས་པ་སྡིག་པ་མི་དགེ་བའི་ལས་ངན་བསམ་གྱིས་མི་ཁྱབ་པ་ཅིག་བསགས་མྱོང་མཁན་ཅིག་ཡིན་ཙང་། དེ་ནས་མ་ཤི་གོང་ལ་སྡིག་པ་ཐམས་ཅད་དག་པའི་ཆེད་དུ་འཕགས་པ་སྤྱན་རས་གཟིགས་ཁྱེད་ལ་དེ་ནས་འོ་དོད་འབོད་ནས་བདག་སྡིག་པའི་ལས་ངན་འདི་ལས་བསྐྱབ་ཏུ་གསོལ་འབོད་ཀྱི་ཡིན་ཟེར་བ། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད། དེ་ནས་ད་བྱང་ཆུབ་སེམས་དཔའ་སྨོན་ལམ་གྱི་མཐུ་ཅན་འཕགས་པ་ནམ་མཁའི་སྙིང་པོ་དང་། དེ་བཞིན་དུ་ས་ཡི་སྙིང་པོ་དག་དང་། དག་དང་ནི། དེ་ནི་དེ་མ་ཟད་ཐུགས་རྗེ་ཆེ་མགོན་ཟེར་མཁན་དེ། ཐུགས་རྗེ་ཆེ་མགོན་ཟེར་ཐུགས་རྗེ་ཆེན་པོ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་མཛད་པའི་ཐུགས་རྗེ་ཆེན་པོ་མངའ་བའི་མགོན་པོ། དེ་ནས་བྱམས་པ་ལ་སོགས་པ། དེ་ནས་རྒྱལ་བ་བྱམས་པ་ལ་སོགས་པ། ད་ཁོང་རྣམ་པ་ལ་ཡང་དེ་ནས་ད་ལྟ་དེ་བྱེད་ཀྱི་ཡིན། ཨ་ས་བ། སྐྱབས་འཚོལ་གྱི་ཡིན། བྱམས་པ་དང་། སྒྲིབ་པ་རྣམ་སེལ་ལ་སོགས་པ། འོ་དེ་དག་ལ་དེ་ནས་སྐྱབས་འཚོལ་ནས་སྙིང་ནས་སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ཞེས་སྙིང་ནས་འོ་དོད་འབོད་ཀྱི་ཡིན། གང་ཞིག་མཐོང་ནས་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཅུར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི་ཟེར། ད་ཀུན་ཏུ་བཟང་པོ་དང་འཇམ་པའི་དབྱངས་ལ་བདག་གི་ལུས་འབུལ། འཕགས་པ་སྤྱན་རས་གཟིགས་ལ་འོ་དོད་འབོད། དེས་མ་ཟད། འཕགས་པ་ནམ་མཁའི་སྙིང་པོ་དང་ས་ཡི་སྙིང་པོ་དང་། བྱམས་པ་དང་ཀུན་ཏུ་བཟང་བྱམས་པ་དེ། སྒྲིབ་པ་རྣམ་སེལ་སོགས་ལ་སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ཞེས་འོ་དོད་འབོད་པ་མ་ཟད། དེ་ནས་ད་ལྟ་དེ། རྡོ་རྗེ་ཅན་ཕྱག་ན་རྡོ་རྗེ་ལ་ཡང་སྐྱབས་སུ་མཆིའོ། བདག་སྡིག་ལྡན་བདག་སྡིག་པའི་གནས་ལས་བསྐྱབ་པར་མཛད་དུ་གསོལ་ཞེས། དེ་ནས་རྡོ་རྗེ་ཅན་ཕྱག་ན་རྡོ་རྗེ་དེ་ལ་ཡང་སྐྱབས་སུ་མཆིའོ། རྡོ་རྗེ་ཅན་ཕྱག་ན་རྡོ་རྗེ་དེ་ལ་ཡོན་ཏན་གྱི་ཁྱད་པར་གང་ཡོད་རེད་ཟེར་དུས། གང་ཞིག་མཐོང་ནས་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཅུར་འབྱེར་བྱེད་པ། བྱང་ཆུབ་སེམས་དཔའ་སྨོན་ལམ་གྱི་མཐུ་ཅན། དེ་ནས་ཕྱག་ན་རྡོ་རྗེ་དེ། ཕྱག་ན་རྡོ་རྗེ་གང་ཞིག་དེ་ནས་གཤིན་རྗེའི་ཕོ་ཉ་ལ་སོགས་པ་གཞན་དག་གིས་མཐོང་ནས། ཕྱག་ན་རྡོ་རྗེ་གང་ཞིག་མཐོང་ནས། གཤིན་རྗེ་ཡི་ཕོ་ཉ་ལ་སོགས་པ་སྡང་བ་རྣམས། དེ་ནས་སེམས་ཅན་གྱི་སྲོག་གཅོད་པ་ལ་དགའ་བ། སེམས་ཅན་ངན་སོང་གི་གནས་སུ་ཁྲིད་པར་བྱེད་མཁན་གྱི། དེ་ནས་སེམས་ཅན་ལ་རབ་ཏུ་སྡང་བའི་གཤིན་རྗེའི་ཕོ་ཉ་ལ་སོགས་པ་རྣམས། ཕྱག་ན་རྡོ་རྗེ་མཐོང་བ་ཙམ་གྱིས་སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། དེ་ནས་གཤིན་རྗེའི་ཕོ་ཉ་ཐམས་ཅད་ཀྱང་ཕྱག་ན་རྡོ་རྗེ་ནུབ་མཐོང་བ་ཙམ་གྱིས་ཕྱོགས་བཞི་ལ་ཧ་བྲོས་ནས་དེ་ནས་བྱེར་འགྲོ་གི་ཡོད་རེད། གཡོལ་འགྲོ་གི་ཡོད་རེད། འོ་དེ་སྐྲག་ནས་ཕྱོགས་བཅུར་འབྱེར་བྱེད་པ། རྡོ་རྗེ་ཅན་ཕྱག་ན་རྡོ་རྗེ་དེ་ལ་ སྐྱབས་སུ་མཆིའོ་ཟེར། སྡིག་ལྡན་བདག་ངན་སོང་གསུམ་གྱི་སྡུག་བསྔལ་གྱིས་འཇིགས་པའི་གནས་དེ་ལས་བསྐྱབ་པར་མཛད་དུ་གསོལ་ཞེས་སྐྱབས་སུ་འགྲོ་གི་ཡིན། རྡོ་རྗེ་ཅན་ལ་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ད་དེ་གི་ད་ལྟ། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལ་བདག་ཉིད་ཀྱི། ལུས་འདི་བདག་གིས་དབུལ་བར་བགྱི། ཞེས་པ་ནས་དེ་ནས་ད་ལྟ་རྡོ་རྗེ་ཅན་ལ་སྐྱབས་སུ་མཆི་ཞེས་པའི་བར་གྱི་དེ་ནས་དམིགས་བསལ་ད་ལྟ་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་བཞིན་ཡང་དག་སྐྱབས་སུ་མཆི་ཟེར་ཡ། བྱང་ཆུབ་སེམས་དཔའི་ཚོགས་ལ་སྐྱབས་སུ་མཆིའོ་ཟེར་ཡ་དེ། དེའི་གི་ནང་གསེས་རྒྱས་པར་བཤད་པའི་བཟོ་འདྲ་ཅིག་རེད། དམིགས་བསལ་གྱི་སྨོན་ལམ་གྱི་མཐུ་ཅན་གྱི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དེ་ནས་སྐྱབས་སུ་སོང་ནས་འོ་དོད་འབོད་པ་མཛད་པ་རེད། ད་སྐྱབས་སུ་སོང་བའི་གི་དོན་ཇི་ལྟ་བུའི་སྒོ་ནས་དེ་ནས་ཡིན་ཟེར་ན། དོན་དེ་དེ་ནས་ད་ལྟ་སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ད་དེ་སྔ་ཕན་ཆད་དེ་ནས་སྐྱབས་གནས་དཀོན་མཆོག་གསུམ་པོ་ཁྱེད་རྣམས་ཀྱི་བཀའ་ལས་འདས་སོང་། བཀའ་ལས་འདས་དུས་དེ་ནི་ད་ལྟ་སྡིག་པ་མང་པོ་ཞིག་བསགས་པ་རེད། ད་སྐྱབས་གནས་དཀོན་མཆོག་གསུམ་པོ་དེ་རྣམས་ཀྱི་བཀའ་དེ་གང་རེད་ཟེར་ན། དེ་ནི་བཀའ་དེ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་རེད། མདོར་བསྡུས་ན་ད་དེ་རེད། ད་བཀའ་མང་པོ་ཡོད་པ་དེ་ལ་ཡང་རྒྱས་བཤད་བྱེད་དུས་དེ་ནས་ཐེག་པ་གསུམ་གྱི་དེ་ནས་བཀའ་སྡེ་སྣོད་མང་པོ་ཡོད་པ་རེད། གདུལ་བྱ་སོ་སོའི་དེ་ནས་ཁམས་དང་དབང་པོ་དང་བསམ་པའི་བྱེ་བྲག་དང་འཚམས་པའི་དེ་ནས་བཀའ་དྲང་དོན་དང་ངེས་དོན་ལ་སོགས་པ་མང་པོ་ཅིག་ཡོད་པ་ཡིན་པ་རེད། དེ་དག་མདོར་བསྡུས་ན་དེ་ནས་ད་ལྟ་དཀོན་མཆོག་གསུམ་གྱི་བཀའ་དེ་གང་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་རེད། ད་དེ་ལས་འགལ་ནས་དེ་སྔ་ཕན་ཆད་དེ་ནས་སྡིག་པ་མང་པོ་ཞིག་བསགས་ཤོར་སོང་ཟེར་བ་རེད། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས་ཟེར། ད་དཀོན་མཆོག་གསུམ་གྱི་བཀའ་ལས་འདས་ནས་སྡིག་པའི་ལས་ངན་མང་པོ་ཞིག་བསགས་ཚར་བ་ཡིན་དུས། ད་སྡིག་པའི་འབྲས་བུ་དེ་དེ་ནི་ད་ལྟ་ངན་སོང་གི་སྡུག་བསྔལ་མྱོང་རྒྱུ་རེད། སྡིག་པ་དེ་མ་དག་པ། སྡིག་པ་ཅིག་བྱང་ཞིང་མ་དག་པ། དེ་ནི་ད་ལྟ་ཤི་སོང་ན་དེའི་འབྲས་བུ་ངན་སོང་གི་སྡུག་བསྔལ་མྱོང་རྒྱུ་རེད། དེ་ནས་སྤྱོད་འཇུག་གི་འོག་ཏུ་གཞུང་གི་ནང་ལ་ཡང་དེ་ནས་སྡིག་པ་བྱས་པ་བདེ་འདོད་ཀྱང་། དེ་ཡི་སྡུག་བསྔལ་རྟག་ཏུ་མྱོང་གསུངས། དེ་ནས་སྡིག་པ་བྱས་པ་དེ་འདོད་རྒྱུ་བདེ་བ་འདོད་ཀྱང་། རྒྱུ་སྡིག་པ་བསགས་ཚར་དུས་ཙང་ནས་དེ་ནས་འབྲས་བུ་སྡུག་བསྔལ་མང་པོ་ཞིག་མྱོང་དགོས་ཐུག་གི་རེད་གསུངས། འོ་དེ་འདྲ་གསུངས་པ་རེད། དེ་བྱས་ཙང་ད་ལྟ་སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ད་འཇིགས་པ་དེ་གང་རེད་ཟེར་ན། གཅིག་ནས་འཆི་བ་མི་རྟག་པ་ཤར། གནད་གཅོད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་དེ་ནས་ཕ་མ་དང་གཉེན་བཤེས། གྲོགས་པོ་གྲོགས་མཆེད། སྨན་པ་དང་ནད་གཡོག་ཀུན་གྱིས་མཐའ་བསྐོར་ནས་ཡོད་ན་ཡང་དེ་ནས་སུ་གཅིག་ལ་ཡང་སྐྱོབ་པའི་ཐབས་ཤེས་མེད་པ། དེ་ནས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་དེ། སྲོག་ཆད་པའི་སྡུག་བསྔལ་དེ་རང་ཉིད་གཅིག་པུས་དེ་ནས་འཇིགས་ཤིང་སྐྲག་པ་དང་བཅས་པའི་སྒོ་ནས་མི་འདོད་བཞིན་དུ་དེ་ནས་ཉམས་སུ་མྱོང་དགོས་པ། ཉམས་སུ་མྱོང་དགོས་པ། དེ་མ་ཟད་དེ་ནས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་གྱི་སྡིག་སྒྲིབ་མང་པོ་ཅིག་སེམས་ནང་ལ་ཡོད་པ་ཡིན་ཙང་། དེ་ཡི་འབྲས་བུ་དེ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་དྲན་ཡོང་དུས་ཙ་ནས། དེ་ནི་མི་གཙང་བ་ལུས་ལ་གོས་པའི་གི་འཇིགས་སྐྲག་གི་རྣམ་པ། དེ་ནས་ཁ་སྐམ་མིག་རྩ་ངན་ལ་སོགས་ཁ་སང་གསུངས་པ་ནང་བཞིན་དང་། བྲེད་ཤ་ཐོན་པའི་མིག་བགྲད་ནས་གསུངས་པ་ནང་བཞིན། དེ་ནས་ཧ་ཅང་གི་འཇིགས་སྐྲག་གི་གནས་ལ་གྱར་ནས། དེ་ལྟ་བུ་ཡིན་དུས་དེ་ནས་ད་ལྟ། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་སྡིག་པའི་འབྲས་བུ་སྡུག་བསྔལ་ངན་སོང་གསུམ་གྱི་སྡུག་བསྔལ་མུ་མཐའ་མེད་པ་དེ་དག་དེ་ནས་སྡུག་བསྔལ་ཆེན་པོ་དང་འཇིགས་པ་ཆེན་པོ་ཡིན་པ་མཐོང་ནས། ད་ནི་འཇིགས་པ་ཆེར་མཐོང་ནས། དེ་ནས་སྐྱབས་གནས་དཀོན་མཆོག་གསུམ་པོ་ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། ད་ཁྱེད་རྣམ་པ་དེ་ནས་ལ་བློ་གཏད་བཅོལ། ཁྱེད་རྣམ་པ་བསྟེན་པར་ཁས་བླངས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ་ཟེར་ན། འཇིགས་པ་གཙོ་བོ་དེ་གང་རེད་ཟེར་ན། དེ་ནས་ཐོག་མ་མེད་པ་ནས་བསགས་པའི་ལས་ངན་གྱི་སྡིག་སྒྲིབ། དེའི་འབྲས་བུ་ངན་སོང་གསུམ་གྱི་སྡུག་བསྔལ་དང་བཅས་པ་དེ་འཇིགས་པ་རེད། འོ་ད་དེ་ལས་བསྐྱབ་ཏུ་གསོལ། འཇིགས་པ་མྱུར་དུ་བསལ་དུ་གསོལ། འཇིགས་པ་དེ་སེལ་རོགས་གནང་། འོ་དེ་བསྟན་གྱི་ཡོད་རེད། ད་དེ་ཡན་ཆད་ཀྱི་གང་དོན་དག་གང་བཤད་པ་ཟེར་ན། དེ་ནས་སྡིག་པ་བཤགས་པའི་སྐབས་ཀྱི་རྟེན་གྱི་སྟོབས་ཟེར་ཡ་དེ་བཤད་པ་རེད། ད་དེ་རྟེན་གྱི་སྟོབས་ངས་ཁ་ས་མདོར་བསྡུས་ཤིག་ཞུས་པ་ཡིན་པ། ང་རང་ཚོ་གསང་སྔགས་ཀྱི་རྡོར་སེམས་སྒོམ་བཟླས་ལ་སོགས་པ་བཤད་དུས་ཙམ་ནས་སྟབས་བདེ་མདོག་ཁ་པོ་ཅིག་གི་ཁ་ཅིག་གིས་བཤད་ཀྱི་ཡོད་རེད། དེ་ནས་གང་བ་ཟེར་ན། སྤྱི་བོར་བླ་མ་དང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའ་བཞུགས་བསྡད་པ་དེ། དེ་རྟེན་གྱི་སྟོབས་ཡིན་ཟེར་ཏེ་འདུག་སེ་ཁ་ད་དེ་བཤད་ཡོད་རེད། རྡོ་རྗེ་སེམས་དཔའ་སྤྱི་བོར་བཞུགས་པ་ཙམ་གྱིས་རྟེན་གྱི་སྟོབས་ལ་འགྲོ་མ་རེད། དེ་ནས་རྡོ་རྗེ་སེམས་དཔའ་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་ཙང་དེ་ད་ལྟ་དེ། དེ་ལ་སྐྱབས་བཅོལ་ནས་བདག་གི་སྡིག་སྒྲིབ་ཐམས་ཅད་དག་པར་མཛད་རོགས་གནང་ཟེར། དེ་ལ་བརྟེན་པར་ཁས་ལེན་པ་ལ་དེའི་ཉམས་ལེན་དེ་ལ་རྟེན་གྱི་སྟོབས་ཟེར་གྱི་ཡོད་རེད་མ། ཡུལ་དེ་ཡོད་པ་ཙམ་གྱིས་རྟེན་གྱི་སྟོབས་ལ་འགྲོ་མ་རེད། དེ་འདྲས་ཟེར་རེད། དཔེར་ན། ཉེས་ཅན་པ་ཅིག་གིས་དེ་ཡུན་རིང་པོ་ཐག་མ་ཆོད་པའི་གི་གྱོད་གཞི་འདྲ་པོ་ཅིག་ཁྲིམས་ཐག་གཅོད་དགོས་ཀྱི་ཡོད་ན། ཁྲིམས་ཐག་གཅོད་མཁན་གྱི་དོན་དག་དེ་ཐག་གཅོད་ཐུབ་མཁན་གྱི་དཔོན་པོ་ཁྲིམས་དཔོན་འདྲ་པོ་དེ་ཡོད་ཡོད་པ་ཡོད་རེད། ཁྲིམས་དཔོན་ཡོད་པ་ཙམ་གྱིས་དེ་ཁྲིམས་ཐག་ཆོད་ཀྱི་མི་འདུག་བ། ཁྲིམས་དཔོན་ཡོད་པ་ཙམ་གྱིས་གྱོད་གཞི་དེ་མེད་པ་ཆགས་ཀྱི་མ་རེད། དེ་ནས་ཁྲིམས་དཔོན་དེ་ལ་ཡ། རེ་བ་བཅོལ། བློ་གཏད་བཅོལ། དེ་ནས་ད་ལྟ་དེ། དེ་ནས་བློས་བཀལ་ནས་དེ་ནས་ད་ལྟ་དེ་ཁྲིམས་ཐག་གཅོད་དགོས། འོ་དེ་འདྲས་བྱེད་དུས་མ་ནས་ཡ་བློས་བཀལ་མཁན་ཅིག་དང་དེ་ནས་རེ་བ་བཅོལ་མཁན་ཅིག་ཡོད་དགོས། རེ་བ་བཅོལ་མཁན་ཁོའི་སེམས་ནང་གི་བློ་གཏད་བཅོལ་ས་ཅིག་ཁྲིམས་དཔོན་ཅིག་ཡོད་ན། དེ་ནས་དེ་ལ་བློ་གཏད་བཅོལ་བཞག་ཡོད་བསམ། དེ་ནས་སེམས་ནང་ལ་ཡ་དེ་ནས་ག་ཟེར་ར་ཅིག་ཁོ་རང་གི་དེ་ནས་གདེང་ཚོད་འདྲ་པོ་ཅིག་འོ་དེ་འདྲས་ཅིག་ཡོད་རེད། དེའི་གི་དེ་ནས་དཔོན་པོ་དེ་ལ་ཡ་ཁྲིམས་དེ་ཁྲིམས་ཐག་གཅོད་པའི་གྱོད་གཞི་དེ་ཁྲིམས་ཐག་གཅོད་པའི་གི་དབང་ཆ་ཡོད་རེད། དབང་ཆ་ཡོད་མཁན་དེ་ལ་གྱོད་གཞི་ཐག་གཅོད་རོགས་ཅེས་ཞུ་མཁན་ཁོས་གི་དེ་ནས་ཡར་རེ་བ་བཏོན་པ་རེད། ཞུས་པ་རེད། བློ་གཏད་བཅོལ་བ་རེད། དེ་ནས་གཞི་ནས་རྟེན་གྱི་སྟོབས་ཟེར་མཁན་མ་སོང་ན་འགྲོ་སྟངས་ཚང་འགྲོ་གི་ཡོད་རེད་མོ། ཡ་རུ་ཁྲིམས་དཔོན་ཡོད་པ་ཙམ་གྱིས་གྱོད་གཞི་ཐག་ཆོད་ཡ་ཡོད་མ་རེད། མ་ནས་ཡར་ཞུ་མཁན་ཅིག་དང་རེ་བ་བཏོན་མཁན་ཅིག་དང་བློས་བཀལ་མཁན་ཅིག་མིན་ན། དེ་དང་གཅིག་པ་རེད། ད་ལྟ་དེ་སྐྱབས་གནས་དཀོན་མཆོག་གསུམ་བཞུགས་བཞུགས་པ་རེད་དེ། དེ་ནས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སྐྱབས་བཅོལ་ནས་དེ་ནས་རེ་ལྟོས་བཅོལ། བློ་གཏད་བཅོལ། དེ་ནས་བརྟེན་པར་ཁས་བླངས་ནས་དེ་ནས་ད་ལྟ་དེ། སྡིག་བཤགས་བྱས་ན་གཞི་ནས་རྟེན་གྱི་སྟོབས་ཟེར་མཁན་དེ་ཚང་འགྲོ་གི་ཡོད་རེད། འོ་རྟེན་གྱི་སྟོབས་ཀྱི་གོ་བ་དེ་དཔྱིས་ཕྱིན་པ་དེ་འདྲ་ཞིག་རེད། དེའི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ཡང་དེ་ནས་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་བྱང་ཆུབ་ཀྱི་སེམས་མི་གཏོང་བའོ། རྟེན་གྱི་སྟོབས་གང་ཞེ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་བྱང་ཆུབ་ཀྱི་སེམས་མི་གཏོང་བའོ་གསུངས་པའི་དོན་དག་འོ་དེ་འདྲ་ཅིག་རེད། བྱས་ཙང་འདི། དེ་བས་རྒྱལ་བ་འགྲོ་བའི་མགོན་སོགས་ཀྱིས་དེ་ནས་སྐྱབས་འགྲོའི་སྒོ་ནས་དེ་ནས་སྡིག་པ་བཤགས་པའི་གི་དོན་བསྟན་ཡག་དེ། ད་འཇིགས་པ་སེལ་རོགས་གནང་ཟེར་ཡག་གི་དོན་དག་དེ་དེ་རེད། ད་འཇིགས་པ་དེ་གཙོ་བོ་དེ་ཤི་རྒྱུ་ལ་བྲེལ་བ་གཅིག་པོ་གི་དོན་དག་མེད་པ་བྱས། ད་ང་རང་ན་རྒྱུ་དང་ཤི་རྒྱུ་ལ་གཅིག་པོ་ལ་སྐྲག་ནས་ས་ལ་དེ་ནས་དཀོན་མཆོག་གསུམ་དང་དེ་ནས་འཕགས་པ་ཀུན་ཏུ་བཟང་པོ་དང་འཇམ་དབྱངས་ལ་སོགས་པ་ལ་འོ་དོད་འབོད་པ་དེ་གཅིག་པོ་དོན་དག་མེད་པ་བྱས། ཤི་རྒྱུ་ལ་སྐྲག་རྒྱུ་ཚང་མ་སྐྲག་གི་ཡོད་རེད་དེ། ཤི་རྒྱུ་ལ་སྐྲག་པ་མ་ཟད་ཤི་བའི་འོག་ཏུ་དེ་ལས་ཚབས་ཆེ་བའི་དེ་ནི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་བའི་སྡིག་པ་ཡོད་རེད་རང་རྒྱུད་ལ། སྡིག་པ་དེ་མ་དག་པ་ཤི་སོང་ན། དེ་ནི་ད་ལྟ་བསྐལ་པ་ནས་བསྐལ་པའི་བར་དུ་ཐར་ཐབས་མེད་པའི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། བྱས་ཙང་དེ་ནི་དེ་ལྟ་བུའི་སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་ནས། དེའི་རྒྱུར་གྱུར་པའི་སྡིག་པ་མི་བཟད་པ་དེ་སྐྱེས་ཏེ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་བཅོལ་ནས་དག་པར་མཛད་རོགས་གནང་ཟེར། རྟེན་གྱི་སྟོབས་ཟེར་འགྲོ་སྟངས་དེ་འོ་དེ་འདྲ་ཞིག་རེད། བྱས་ཙང་ད་ལྟ་དེ་ཐུགས་ལ་བཞག་དགོས་རེད། ད་དོན་དག་དེ་འདྲ་ཞིག་གོ་སོང་ན་དེ་ད་གིན་ཞུས་པ་ནང་བཞིན་གྱི་དེ་ནི་གསང་སྔགས་སྐབས་སུ་རྡོར་སེམས་སྒོམ་བཟླས་ལྟ་བུ་ཡིན་པ་ཡིན་ན། ད་སྤྱི་བོར་བླ་མ་དང་དབྱེར་མེད་པའི་རྡོ་རྗེ་སེམས་དཔའ་བཞུགས་པ་མ་ཟད། དེ་ཉིད་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཡིན། ཡི་དམ་ཀུན་འདུས་ཀྱི་ངོ་བོ་ཡིན། སངས་རྒྱས་ཀུན་འདུས། དམ་ཆོས་ཀུན་འདུས། ཆོས་སྐྱོང་དམ་པ་དེ་དགེ་འདུན་ཀུན་འདུས། དེ་ནས་ཡིན་དུས་ཙང་ནས་ད་དེ་ལ་རེ་བཅོལ། སྐྱབས་བཅོལ། བློ་གཏད་བཅོལ། དད་པ་བྱས། མོས་གུས་བྱས་ན་དེ་ནི་སྡིག་སྒྲིབ་མ་ལུས་པ་དག་པར་ཐེ་ཚོམ་ཡོད་མ་རེད། སྡིག་སྒྲིབ་དག་པར་བྱེད་པ་དེ་ལ་རེ་བཅོལ་གྱི་ཡིན་བསམ་པའི་གི་ཉམས་ལེན་དེ་ལ་དེ་ནི་རྟེན་གྱི་སྟོབས་བྱ་བ་རེད། རྟེན་གྱི་སྟོབས་བྱ་བའི་མམ་སྤྱི་གཙུག་ཏུ་བཞུགས་པ་ཙམ་གྱིས་རྟེན་གྱི་སྟོབས་ཀྱི་གོ་ཆོད་ཡ་ཡོད་མ་རེད། དཔེ་ཆ་བཞག་ན་འགྲོ་སྟངས་འོ་དེ་འདྲ་ཞིག་རེད། འདུག་སེ་རེད། ད་དེ་ད་ལྟ་རྟེན་གྱི་སྟོབས་དེ། ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། ད་དེ་བསྟན་པ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བསྟན་པ་ལ། ད་གཉེན་པོ་ལ་འབད་པར་རིགས་པ་དང་། མྱུར་དུ་འབད་པ་དང་། ཇི་ལྟར་འབད་པའི་ཚུལ་དང་། དོན་གསུམ་གྱིས་བསྟན་པ་ལས། དང་པོ་གཉེན་པོ་ལ་འབད་པར་རིགས་པ་བསྟན་པ་ནི། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ཐབས་སྨོས་ཅི་དགོས། ནད་ཀྱིས་བཏབ་ཐབས་སྨོས་ཅི་དགོས། ད་ཐ་མལ་པའི་ན་ཚ། རླུང་དང་མཁྲིས་པ་བད་ཀན་ལ་སོགས་པའི་གི་དེ་ནས་ཐ་མལ་པའི་ནད་ཅིག་ཐེབས་སོང་ན་ཡང་། དེ་ནས་ནད་དེ་གི་འཇིགས་པའི་ནད་ཀྱི་འཇིགས་པ་དེ་ལས་ཐར་བའི་ཆེད་དུ་ལ་སྨན་པ་རྣམས་ཀྱི་ངག་བཞིན་དུ་བྱེད་དགོས། སྨན་པས་ལྟོ་འདི་ཟ་རྒྱུ་མི་འདུག་ཕ་གི་ཟ་རྒྱུ་མི་འདུག་འདི་བཏུང་རྒྱུ་མི་འདུག་ཕ་གི་བཏུང་རྒྱུ་མི་འདུག་ཟེར་མཁན་དང་། སྤྱོད་ལམ་འདི་བྱེད་རྒྱུ་མི་འདུག་ཟེར། ད་འཁྱག་རུ་མ་འཇུག་ཟེར་མཁན་སོགས། ད་དེ་འདྲས་ཀྱི་ཅིག་གི་སྨན་པའི་བླང་དོར་བསྟན་བཞག་པ་དེ། སྨན་པས་བླང་དོར་བསྟན་པ་དེ་ལ་མ་ཉན་ན། དེ་ནི་ན་ཚ་དེ་དྲག་ཐབས་ཡོད་མ་རེད། ད་སྨན་བཅོས་བྱེད་ཀྱི་བྱེད་ཀྱི་སྨན་པས་ཀྱི་དེ་ནི་ཟས་དང་སྤྱོད་ལམ་གྱི་བླང་དོར་བསྟན་བཞག་པ་དེ་ལ་ཉན་དགོས་ཀྱི་ཡོད་རེད། དེ་ཐ་མལ་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་པ་ཟེར་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་དེ་ནས་དཔེར་ན་མཁྲིས་པ་ན་མཁན་ཡིན་ནའི་འདྲ། གློ་བ་ན་མཁན་ཡིན་ནའི་འདྲ། མཆིན་པ་ན་མཁན་ཡིན་ནའི་འདྲ། སྙིང་ན་མཁན་ཡིན་ནའི་འདྲ། དེ་ནས་ན་ཚ་གང་དང་གང་ཡིན་ན་དེ་ལ་ན་ཚ་དེ་ལས་ཀྱི་ནད་ཀྱི་འཇིགས་པ་དེ་ལས་ཐར་བའི་ཆེད་དུ་སྨན་བཅོས་བྱེད་དགོས་ཡོད། སྨན་བཅོས་བྱེད་དུས་ཙ་ནས་སྨན་པའི་བླང་བྱ་བཏོན་པ་ལྟར་དུ་ལ་དེ་ནས་ཁ་ལ་ཉན་དགོས་ཀྱི་ཡོད། སྨན་པའི་ངག་ལ་ཉན་དགོས་ཀྱི་ཡོད། མ་ཉན་ན་ནད་ཀྱི་འཇིགས་པ་དེ་ལས་ཐར་ཐུབ་ཀྱི་མི་འདུག་ག་འོ་དེ་ཐ་མལ་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ཐབས་སྨོས་ཅི་དགོས། དེ་ནས་འདོད་ཆགས་ལ་སོགས་པ་གི་ཉེས་བརྒྱ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ནས་ང་རྒྱལ་དང་བཅས་པའི་ཉོན་མོངས་པ། ད་ང་རྒྱལ་དང་བཅས་པ་ཟེར་ན་ང་རྒྱལ་ལ་སོགས་པའི་ཉོན་མོངས་པའི་གི་ཉེས་པ་བརྒྱ་ཕྲག་མང་པོའི་གི་ནད་ཀྱིས་ཉི་མ་རེ་རེ་གཉིས་རེ་དང་ཟླ་བ་རེ་རེ་གཉིས་རེ་ལོ་རེ་རེ་གཉིས་རེ་མ་ཡིན་པ། དེ་ནས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ། བསྐལ་པ་ནས་བསྐལ་པ། བསྐལ་པ་ནས་བསྐལ་པ། སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ལ་དེ་ནི་ཉོན་མོངས་པའི་ནད་ཀྱིས་དུས་རྟག་ཏུ་རང་གི་རྒྱུད་དེ་ལ་བཏབ་པར་གྱུར་པ། དེ་འདྲ་ཞིག་ཡིན་ཙང་། འདོད་ཆགས་ལ་སོགས་ཉེས་པ་བརྒྱ་ཕྲག་མང་པོའི་གི་ནད་ཀྱིས་དུས་རྟག་ཏུ་བཏབ་པར་གྱུར་པའི་བདག་རང་ཉིད་ནི་དེ་ནི། འདོད་ཆགས་ཀྱི་དང་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་ནད་སེལ་བར་མཛད་མཁན་སངས་རྒྱས་ཀྱི་བཀའ་བཞིན་དུ་བྱེད་དགོས་པ་སྨོས་ཅི་དགོས། དེ་ལ་སྨོས་མ་དགོས་པ་རེད། དེ་ལ་ཡང་སྤྱོད་འཇུག་གི་འགྲེལ་ཆེན་གྱི་ནང་ལ་ཡང་ནད་རིགས་404། ནད་རིགས་404ཟེར་ན། རླུང་དང་མཁྲིས་པ་དང་བད་ཀན་དང་འདུས་པ་དང་ཟེར་འདི་གྱད་བཞི་པོ་དེ་ལ་ཡང་དེ་ནི་རླུང་གི་ནད་ལ་དུས་མ་ཡིན་པར་འཆི་བ་བརྒྱ་དང་། མཁྲིས་པའི་ནད་ལ་དུས་མ་ཡིན་པའི་འཆི་བ་བརྒྱ་དང་། དེ་ནས་བད་ཀན་གྱི་ནད་ལ་དུས་མ་ཡིན་པའི་འཆི་བ་བརྒྱ་དང་ཟེར་ནས་དེ་ནས་300བྱས། དེ་ནས་རླུང་མཁྲིས་བད་ཀན་གསུམ་འདུས་པའི་ནད་ལ་དུས་མ་ཡིན་པའི་འཆི་བ་བརྒྱ་དང་ཟེར་ནས་400བྱས། དེ་ནས་རླུང་མཁྲིས་བད་ཀན་འདུས་པ་དང་བཅས་པ་བཞི་པོ་དེ་ལ་དེ་ནས་དུས་ཀྱི་འཆི་བ་རེ་རེ་དང་བཅས་པའི་གི་404རེད་ཟེར། སྤྱོད་འཇུག་འགྲེལ་ཆེན་ལས་གསུངས་པ་རེད་ཟེར་དེ་འདྲས་འདུག་ནད་རིགས་404ཟེར་མཁན་འདུག་ཟེར་ངོས་འཛིན་དགོས་རེད་ཟེར་མཁན་སོང་། ད་དེ་བཤད་དོ། ད་དོ་ཚོ་ད་མ་གཞི་སྨན་པ་ཐམས་ཅད་དེ་རེད་པ། ང་རང་ཚོ་ནད་རིགས་404ཆ་ཚང་ངོ་མ་ཤེས་ཀྱི་གལ་ཏེ་བྱེད་ཀྱི་མི་འདུག་ད་དེ་དཔེ་བཞག་པ་རེད། ད་དཔེར་ན་ཆ་བཞག་ན་ད་ལྟ་དེ་སོ་སོ་མགོ་ན་མཁན་ཅིག་ཡིན་ནའི་འདྲ། མཆིན་པ་ན་མཁན་ཅིག་ཡིན་ནའི་འདྲ། དེ་ནས་མཁྲིས་པ་ན་མཁན་ཅིག་ཡིན་ནའི་འདྲ། ད་སྨན་ཁང་འདྲ་པོ་ལ་ཕྱིན། སྨན་ཁང་འགྲོ་དུས་ད་ནས་དེ་ནས་ཨེམ་ཆི་གིས་སྨན་པས་བྱིས་ཟེར་ར་གོ་ཆ་ཚང་བྱེད་དགོས་ཀྱི་ཡོད་རེད། ཉན་དགོས་ཀྱི་ཡོད་རེད། ད་ཟས་དང་སྤྱོད་ལམ་བསྟེན་པ་ཚང་མ་ལ་ཉན་དགོས་ཀྱི་ཡོད་རེད། སྨན་དེ་ནས་ཐུན་གསུམ་ཟ་དགོས་ཀྱི་ཡོད་ནའི་འདྲ། ཐུན་བཞི་ཟ་དགོས་ཀྱི་ཡོད་ནའི་འདྲ། དང་དེ་ནས་སྨན་ཟ་དུས་ཙ་ནས་དེ་ནས་སྔོན་ལ་ཁ་ལག་ཟ་དང་མ་ཟ་ལ་སོགས་པ་དེ་ཚོ་སྨན་པའི་ངག་བཞིན་དུ་ལ་མ་ཉན་ན། དེ་ནས་སྨན་དེ་གིས་རང་གི་ལུས་པོ་དེ་གི་ནད་གསོ་ཡག་ལ་ཡང་དེ་ནས་ཕན་པ་ཐོན་གྱི་ཡོད་མ་རེད། བྱས་ཙང་ཐ་མལ་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ན། དེ་ནས་འདོད་ཆགས་ལ་སོགས་པའི་ཉེས་པ་བརྒྱ་ཕྲག་མང་པོས་དེ་ནས་ཐ་མལ་གྱི་ན་ཚ་དེ། དེ་ནས་ད་ལྟ་དེ་མང་ཆེ་ལ་ཡ། དུས་ཚོད་མང་པོ་ཡོད་མ་རེད། ཐུང་ཐུང་འདྲ་པོ་ཅིག་རེད། ད་མང་ན་ཡང་ལོ་ཁ་ཤས། དེ་ནས་ད་ལྟ་དེ་ཟླ་བ་ཁ་ཤས། ཉི་མ་ཁ་ཤས། དེ་འདྲས་མ་གཏོགས་དེ་ནས་སྐྱེ་བ་ནས་མ་ཤི་བར་དུ་ལ་རྦད་དེ་ན་ན་སྡོད་མཁན་ཁོ་འདྲས་ད་ལྟ་སྤྱིར་བཏང་གི་ཉུང་ཉུང་རེད་པ། དེ་ནས་ད་འདོད་ཆགས་ལ་སོགས་པའི་ཉོན་མོངས་པའི་གི་ན་ཚ་དེ་རྦད་དེ་ན་ན་ར་བསྡད་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་དེ་ནི་རྩ་ནས་ཁ་བྲལ་མྱོང་མེད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་གཙོ་བྱས་པའི་ཉོན་མོངས་པ་གི་ནད་དེ་རྩ་ནས་དྲག་མྱོང་མེད་པ། དེ་འདྲ་ཅིག་སོང་ཙང་ཉོན་མོངས་པའི་ནད་ཀྱི་འཇིགས་པ་དེ་ལས་ཐར་དགོས་ན་སངས་རྒྱས་ཀྱི་བཀའ་བཞིན་དུ་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་ཐ་མལ་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་བཏབ་པ་དེ། སངས་རྒྱས་ཀྱི་བཀའ་བཞིན་དུ་སྒྲུབ་པ་སྨོས་ཅི་ཞིག་དགོས། སྨོས་མ་དགོས་པ་རེད། འོ་དེ་བཞིན་དུ་དང་ལེན་བྱེད་དགོས་རེད་གསུངས། ནད་ཀྱིས་རྟག་བཏབ་སྨོས་ཅི། དེ་དག་གཅིག་དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ན་མི་རྙེད་ན། མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་དཔའ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། ཤིན་ཏུ་གཏི་མུག་སྨད་པའི་གནས། ད་དེ་གིས་གང་བསྟན་པ་ཟེར་ན། ད་ལྟ་བདག་གིས་དེ་ནི་སྐབས་སུ་བབ་པ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བསྟན་གྱི་ཡོད་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བསྟན་གྱི་ཡོད། བདག་གིས་སྡིག་པའི་ལས་ངན་ཐམས་ཅད་དག་པར་བྱ་བའི་ཆེད་དུ་ལ་ཡང་དེ་ནི་དགེ་བ་ཚུལ་བཞིན་དུ་སྒྲུབ་ཀྱི་ཡིན། དགེ་བ་ཚུལ་བཞིན་དུ་སྒྲུབ་ཀྱི་ཡིན། དགེ་བ་སྒྲུབ་སྟངས་དེ་ཡང་སོ་སོས་ཚོད་དཔག་བྱས་གང་བྱུང་མང་བྱུང་དེ་ནི་ད་ལྟ་དེ་ད་འདི་ཡག་པོ་ཡིན་ས་ཡོད་བསམ་ས་གོ་སྒྲིག་མིན་པ། སངས་རྒྱས་ཀྱི་བཀའ་བཞིན་དུ་བྱེད་དགོས་རེད། སངས་རྒྱས་ཀྱི་བཀའ་བཞིན་དུ་བྱེད་དགོས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་ནང་ལ་བླང་དོར་བསྟན་བཞག་ཡོད་རེད། བླང་དོར་དཔེར་ན་ཆ་བཞག་ན་དགེ་བསྙེན་གྱི་བསླབ་པ། བསླབ་བྱ། དགེ་ཚུལ་གྱི་བསླབ་བྱ། དགེ་སློང་གི་བསླབ་བྱ། དེ་ནས་དགེ་སློང་ཅིག་ཡིན་པ་ཡིན་ན་སངས་རྒྱས་ཀྱི་ཆོས་འདུལ་བ་ལས་གསུངས་པའི་བསླབ་བྱ་ཞིག་བསྲུངས་བྱས་ནས་ས་ལ་བླང་དོར་བྱེད་དགོས་རེད་མེན་པ། ཚོད་དཔག་བྱས་ནས་ས་ལ་ད་དེ་ང་རང་གི་དགེ་སློང་གི་སྡོམ་པ་ཡག་པོ་བསྲུངས་བཞག་ཡོད་ས་ཡོད་བསམ་ས། ང་རང་གི་དགེ་ཚུལ་གྱི་སྡོམ་པ་དེ་དེ་ནས་ཡག་པོ་ཅིག་བསྲུངས་བཞག་ཡོད་ས་ཡོད་བསམ་ས་སོགས་ཚོད་དཔག་བྱས་བཞག་ན་དེ་སྡོམ་པ་དེ་ཏག་ཏག་བསྡད་ཡོད་པ་དེ་ཧ་གོ་ཡ་ཁྱོན་ནས་ཡོད་མ་རེད། དེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་སངས་རྒྱས་ཀྱི་གསུང་དང་མཐུན་པ་ཅིག་ད་ལྟ་བླང་དོར་བྱེད་དགོས་ཡོད་རེད། དེ་བླང་དོར་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་བླང་དོར་མ་བྱས་ན་དེ་ནི་ཚོད་དཔག་བྱས་ནས་བླང་དོར་ཡང་དག་པ་ཅིག་ཡོང་མ་རེད། ཨོ་དེ་འདྲས་ཟེར། བྱས་ཙང་ད་ལྟ་དེ་གང་སོང་ཟེར་ན་ད་ལྟ་གཉེན་པོ་དགེ་བ་སྒྲུབ་སྟངས་དེ་ཡང་སངས་རྒྱས་ཀྱི་བཀའ་བཞིན་དུ་སྒྲུབ་ཀྱི་ཡིན། བཀའ་བཞིན་དུ་སྒྲུབ་ཀྱི་ཡིན། འོ་ན་འདོད་ཆགས་ལ་སོགས་ཀྱི་ནད་ཀྱིས་རྟག་ཏུ་བཏབ་པ་དེ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པ་དེ་དག་དེ་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཡུན་ཡང་རིང་པོ་རེད། དེ་ནི་དེ་ལྟ་བུའི་ཉེས་པ་དེ་དང་ནད་དེ་ལས་མ་ཐར་ན། དེ་ནི་སྐྱོན་གང་ཡོད་རེད། ཉེས་པ་གང་ཡོད་རེད་ཟེར་ན། དེ་ནི་འདོད་ཆགས་ལ་སོགས་པའི་དེ་དག་ལ་ཉེས་པ་ཆེན་པོ་ཡོད་རེད། དེ་གཅིག་གིས་ཀྱང་འཛམ་གླིང་ན་གནས་པའི་མི་ཀུན་བརླག་བྱེད་ན། ཉོན་མོངས་པ་གཅིག་གིས་ཀྱང་དེ་ནི་འཛམ་བུ་གླིང་ན་གནས་པའི་མི་ཚང་མ་ལོ་དེ་ནི་སྡུག་བསྔལ་གྱི་རང་བཞིན་ལ་ཡང་ཁྲིད་འགྲོ་གི་ཡོད་རེད། བྱས་ཙང་བརླག་པར་བྱེད་པ་རེད། སྡུག་བསྔལ་གྱི་གནས་ལ་ཁྲིད་འགྲོ་གི་ཡོད་རེད། དཔེར་ན་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་དེ་ནི་སྡིག་པ་མི་དགེ་བའི་ལས་ངན་ཅིག་བསགས་སོང་ན། དེ་ནི་དེ་གིས་དེ་ནི་ད་ལྟ་ཚང་མ་ལོ་སྡུག་བསྔལ་གྱི་གནས་ལ་ཁྲིད་འགྲོ་གི་ཡོད་རེད། བྱས་ཙང་གནས་པའི་མི་ཀུན། འཛམ་བུ་གླིང་ན་གནས་པའི་མི་ཀུན་དེ་ནི་སྡུག་བསྔལ་གྱི་གནས་སུ་ཁྲིད་པར་བྱེད་པའི་སྒོ་ནས་མི་ཀུན་བརླག་པར་བྱེད་པ་ཡིན་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་གི་ནད་དེ་དག་གསོ་བའི་སྨན་གཞན་དག་ཕྱོགས་ཀུན་ན་རྙེད་ཡ་ཡོད་མ་རེད། རེད། ད་སྨན་ཁང་ནང་ལ་ཡང་བཙོང་ཡ་ཡོད་མ་རེད་པ། ང་ཞེ་སྡང་རྐྱང་རྐྱང་ལངས་གི། ཞེ་སྡང་གི་སྨན། ཞེ་སྡང་དྲག་གི་ཡ་གི་སྨན་ཞིག་སྟེར་རོགས་བྱེད། ང་འདོད་ཆགས་ལངས་གི། འདོད་ཆགས་ཀྱི་སྨན་ཞིག་སྟེར་རོགས་བྱེད། དེ་ག་ནང་བཞིན་གྱི་ང་མི་ཤེས་པའི་རྨོངས་པ། ད་ལྟ་དེ་གཏི་མུག་གི་ག་ཟེར་བ་རེད། ཅིག་གི་ཉོན་མོངས་པ་རྒྱུད་ལ་སྐྱེ་སྐྱེ་བའི་སྡོད་ཀྱི་འདུག་ཤེས་བྱ་ཤེས་ཀྱི་མི་འདུག་དེ་ལ་ཡང་སྨན་ཞིག་སྟེར་རོགས་བྱེད་ཟེར་སྟེར་ཡ་མི་འདུག་ག་དཔེར་ན་བྱིས་པ་ཆུང་ཆུང་འདི་འདྲ་དེ་ནས་སློབ་གྲྭར་འགྲོ་མཁན་དེ་འདྲ་སློབ་སྦྱོང་བྱས་ནས་ས་ལ་ཡི་གེ་ཁྱོན་ནས་མི་ཤེས་མཁན། དང་པོ་ནས་ལྷན་སྐྱེས་ཀྱི་དེ་ནས་རྨོངས་པ་ཤུགས་ཆེན་པོ་ཡོད་མཁན་དེ་རེད། དེ་ནས་དེ་ལྟ་བུ་ཁོ་ལ་དེ་ནས་སྨན་བཅོས་བྱེད་ཡ་ཟེར་ཡོད་མ་རེད། ཁོ་དང་པོ་ནས་ལྷན་སྐྱེས་ཀྱི་རྨོངས་པ་ཆགས་ཐུབ་རེད། གཏི་མུག་ཤུགས་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་དེ་ནས་ད་ལྟ་དེ་གཙོ་བོ་བྱས་པའི་ཉོན་མོངས་པའི་ནད་གསོ་བར་བྱེད་པའི་སྨན་དེ་དེ་ནི་ད་ལྟ་གཞན་དག་ཡོད་མ་རེད། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། ད་འོ་ན། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་གི་ནད་དེ་ལ་གསོ་བའི་ཐབས་གཏན་ནས་མེད་པ་རེད་ཟེར་ན་ཐབས་ཡོད་རེད། ཐབས་ག་རེ་ཡོད་རེད་ཟེར་དུས་ཙ་ནས་དེ་ལ་སྨན་པ་ཐམས་ཅད་མཁྱེན། ཉོན་མོངས་པའི་ནད་དེ་ལ་ཕན་པའི་སྨན་བཅོས་བྱེད་མཁན་གྱི་སྨན་པ་དེ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་བཞུགས་ཡོད་རེད། རྫོགས་པའི་སངས་རྒྱས་དེ་ནི། སྡུག་བསྔལ་གྱི་རྒྱུར་གྱུར་པའི་ཉོན་མོངས་པ་དེ་དག་གི་ཟུག་རྔུ་མ་ལུས་པ་འབྱིན་པར་མཛད་མཁན་ཅིག་ཡིན་དུས་ཟུག་རྔུ་ཐམས་ཅད་འབྱིན་པ་ཡི་སངས་རྒྱས་དེ་ནི། དེ་ནི་ད་ལྟ། སྡུག་བསྔལ་གྱི་རྒྱུར་གྱུར་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་ནད་མ་ལུས་པ་ཐམས་ཅད་སེལ་བར་མཛད་མཁན་ཅིག་རེད། དེ་འདྲ་ཡིན་ཙང་ཁོང་གི་བཀའ་ལྟར་མི་བྱེད་སེམས་པ་ནི་ཤིན་ཏུ་གཏི་མུག་སྨད་པའི་གནས། ད་སངས་རྒྱས་ཀྱི་བཀའ་ལྟར་དུ་མི་བྱེད་པ་སེམས་པ་ནི་ད་ཧ་ཅང་གི་གཏི་མུག་དང་རྨོངས་པ། དེ་ནས་སྨད་པའི་གནས་སུ་གྱུར་པ་ཅིག་རེད། དེ་ནས་ཡིན་དུས། ད་ལྟ་དེ་ལ་སྨན་པ་ཐམས་ཅད་ཀྱིས་ཟུག་རྔུ་ཐམས་ཅད་འབྱིན་པའི་བཀའ་ལྟར་མི་བྱེད་སེམས་པ་ཤིན་ཏུ་གཏི་མུག་སྨད་པའི་གནས་ཟེར་དུས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་དག་ན་ཚ་ཅིག་ལ་དཔེ་བཞག་པ་རེད། ན་ཚ་ཅིག་ལ་དཔེ་བཞག་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་དག་གིས་དེ་ནི་ཉོན་མོངས་པའི་ནད་དེ་ལས་མ་ཐར་ན། དེ་ནི་ངན་སོང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་སྐྱེ་ཡོང་གི་ཡོད་རེད། ཉོན་མོངས་ཀྱི་དབང་གིས་ལས་བསགས། ལས་ཀྱི་དབང་གིས་དེ་ནི་ངན་སོང་དུ་སྐྱེ་ཡོང་གི་ཡོད་རེད། སྡུག་བསྔལ་མང་པོ་མྱོང་གི་ཡོད་རེད། དེ་འདྲ་སོང་ཙང་དེ་ནི་འཁོར་བའི་སྡུག་བསྔལ་མཐའ་དག་གི་རྒྱུར་གྱུར་པའི་ཉོན་མོངས་པའི་ནད་དེ་ལས་ཐར་བར་བྱེད་པ་ལ། དེ་ནི་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཟུག་རྔུ་ཐམས་ཅད་འབྱིན་པར་མཛད་པ་དེ་ཡི་བཀའ་ལྟར་དུ་ཉམས་སུ་ལེན་དགོས་རེད། ལག་ལེན་བྱེད་དགོས་རེད། དེ་ལྟར་མི་བྱེད་པ་དེ་དེ་ནི་ཤིན་ཏུ་གཏི་མུག་ཅན་ཅིག་ཡིན་པ་དང་སྨད་པའི་གནས་ཤིག་རེད། སྨད་པའི་གནས་རེད་ཟེར་དགོས་རྒྱུ་མཚན་དེ་དོན་དག་དེ། སངས་རྒྱས་ཀྱི་བཀའ་ལ་མི་ཉན་མཁན་དེ་ཡག་པོ་མ་རེད་ཟེར་ནུས་བཀའ་ལ་ཆགས་སྡང་གི་སྐད་ཆ་མེད་པ་བྱས། དེ་ནས་ག་རེ་ཟེར་ན་ད་ལྟ་དེ། སངས་རྒྱས་ཀྱི་བཀའ་ལ་ཉན་དགོས་རེད་ཟེར་ཉན་དགོས་ཡག་རྒྱུ་མཚན་དེ་གང་རེད་ཟེར་ན། རང་ཉིད་སྡུག་བསྔལ་མི་འདོད་མཁན་གྱི་མི་ཅིག་རེད། སེམས་ཅན་ཅིག་རེད། གཅིག་འཁོར་བའི་སྡུག་བསྔལ་སྐྱེ་རྒ་ན་འཆི་ལ་སོགས་པ་རྩ་ནས་འདོད་ཀྱི་ཡོད་མ་རེད། བྱེ་བྲག་ཏུ་དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་ཁྱོན་ནས་མྱང་འདོད་ཡོད་མ་རེད། སྡུག་བསྔལ་རྩ་ནས་མི་འདོད་པ་ཤ་སྟག་རེད། སྡུག་བསྔལ་མི་འདོད་ན། སྡུག་བསྔལ་གྱི་རྒྱུར་གྱུར་པའི་གི་ལས་དང་ཉོན་མོངས་པ་དེ་དག་རྒྱུན་བཅད་ཐབས་བྱེད་དགོས། ལ། ཉོན་མོངས་པ་སྤོང་ཐབས་བྱེད་དགོས་རེད། ལས་སྒྲིབ་དེ་དག་ཐབས་བྱེད་དགོས་རེད། དེ་མ་བྱས་པ་ཉོན་མོངས་པ་དང་ལས་ཀྱི་སྒྲིབ་པ་དེ་ཡོད་ཡོད་ག་ལ་སྡུག་བསྔལ་མེད་པ་ཅིག་བྱེད་དགོས་བསམ་ན་བྱེད་ཐུབ་ཡ་ཁྱོན་ཡོད་མ་རེད། དེ་ནས། དེ་འདྲ་ཡིན་དུས་དེ་ནི་ད་ལྟ་ཅིག་ག་རེ་ཟེར་བ་རེད། ད་ལྟ་སྡུག་བསྔལ་གྱི་རྒྱུར་གྱུར་པའི་དེ་ནི་ལས་དང་ཉོན་མོངས་པ་དེ་དག་ལས་ཐར་བའི་གི་ཐབས་ལ་འབད། དེའི་གི་ཐབས་མཁས་ཤོས་དེ་སུ་རེད་ཟེར་ན་དེ་ནི་རྫོགས་པའི་སངས་རྒྱས་ཐམས་ཅད་མཁྱེན་པ་ཟུག་རྔུ་ཐམས་ཅད་འབྱིན་པ་དེའི་བཀའ་ལས་གཞན་པའི་དེ་ནི་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པའི་གི་སེལ་ཐབས་བསྟན་པའི་རིགས་པའི་གཞུང་ལུགས་དེ་ནི་གཞན་དག་ཡོད་མ་རེད་པ། དེ་མེད་དུས་ད་ནི་དེ་ནི་ད་ལྟ་སངས་རྒྱས་ཀྱི་བཀའ་བཞིན་དུ་བྱེད་དགོས་རེད། སྡུག་བསྔལ་མི་འདོད་ན་སངས་རྒྱས་ཀྱི་བཀའ་བཞིན་དུ་དེ་ནི་བླང་དོར་བྱེད་དགོས་རེད་གསུངས། དེ་ནི་སྡུག་བསྔལ་འདོད་ན་ནི་དེ་རང་རེད། སངས་རྒྱས་བཀའ་ལ་མ་ཉན་ནས་གལ་ཆེ་མ་རེད། ད་ལྟ་དེ་སོ་སོར་སྡུག་བསྔལ་མྱང་སྙིང་བྲོ་ན་དེ་ནི་ད་ལྟ་དེ་སྔོན་མ་གཅིག་གི་དཔེ་ཅིག་ཡོད་རེད། བཅོམ་ལྡན་འདས་ལ་ཐུགས་བསྐྱེད་ཡོད་ན་བདག་གིས་སྡིག་པ་མ་བསགས་ཆོག་ཟེར་ཅིག་ད་ལྟ་དེ། བཅོམ་ལྡན་འདས་ཀྱིས་སྡིག་པ་མ་གསོག་སྡིག་པ་མ་གསོག་ཟེར་དུས་ད་ནས་མ་གསོག་ཟེར་མཁན་སྐོར་ལ་ཁྱད་མེད་འགྲོ་ཟེར། དེ་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་རེད། སྤྱོད་འཇུག་ནང་དུ་གོང་དུ་ལ་ཡང་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གནས་ཚུལ་དེ་འདྲའི་ཅིག་ལ་གྱར་ཡོད་རེད། སེམས་ཅན་ཚང་མ་ལོ་དེ་ནས་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས། མི་འདོད་པ་སྡུག་བསྔལ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་སྡིག་པ་སྤོང་མ་ཤེས་པ་བསྡད་ཡོད་རེད། བྱས་ཙང་དེ་ལ་སངས་རྒྱས་ཀྱིས་དགེ་སྡིག་གི་བླང་དོར་བསྟན་ནས་དེ་ནས་ད་ལྟ་དེ། དེ་ནས་བདེ་བ་ཐོབ་པའི་གི་ཐབས་དང་སྡིག་པ་སྤོང་བའི་གི་ཐབས་སངས་རྒྱས་ཀྱིས་བསྟན་བཞག་པ་དེ་ལ་ཡང་ཉན་ན་སོ་སོ་ལ་ཡང་དེ་ནས་ཁེ་ཕན་ཡོད་རེད། དགེ་མཚན་ཡོད་རེད། མ་ཉན་ན་ནི་སྡུག་གྱོང་སོ་སོ་ལ་འཁེལ་གྱི་རེད་མོད། སངས་རྒྱས་ལ་སྡུག་གྱོང་འཁེལ་ཡ་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ནས་བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས་རེད་ཟེར་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཚོས་ད་ནས་འདི་ཁོང་གི་ཆོས་པ་དང་སངས་རྒྱས་ཀྱི་རྗེས་འཇུག་གི་ཤོག་ཁག་བཟུང་ནས་དེ་ནས་དེ་རེད། སངས་རྒྱས་བཀའ་ལ་མ་ཉན་ན་དེ་ནས་དེ་སྨད་པའི་གནས་རེད་ཟེར། དེ་གཅིག་པོ་དེ་འདྲའི་ཀུན་འདྲ་ཟེར་གི་ཡོད་མ་རེད། ད་ལྟ་དེ་སོ་སོ་སྡུག་བསྔལ་སྤོང་འདོད་འདུག་ན་སངས་རྒྱས་བཀའ་ལ་ཉན་དགོས་རེད། ད་སྡུག་བསྔལ་དེ་ནི་གནས་སྐབས་མང་པོ་ཡོད་པོ། སྡུག་བསྔལ་གནས་སྐབས་མང་། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ། དེ་ནས་ད་ལྟ་དེ་སྡུག་བསྔལ་རིགས་འདྲ་མི་འདྲ་མང་པོ། དེ་ནས་རང་གི་གཉེན་ཉེ་འབྲེལ་དང་བྲལ་བའི་སྡུག་བསྔལ། དེ་ནས་དགྲ་དང་འཕྲད་པའི་སྡུག་བསྔལ། དེ་ནས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ། དེ་ནས་ཤི་ནས་བར་དོའི་འཁྲུལ་སྣང་འཇིགས་སྐྲག་གི་སྡུག་བསྔལ། དེ་ནས་ངན་སོང་དུ་སྐྱེས་པའི་སྡུག་བསྔལ་ལ་སོགས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་པ་ཡིན་པ་རེད། དེ་ལྟ་བུའི་སྡུག་བསྔལ་ཆེར་ཆེ་ཚད་དེ་ཚོ་ལས་ཐར་བར་བྱེད་དགོས་ན། དེ་ཡི་རྒྱུར་གྱུར་པའི་ལས་ངན་གྱི་སྡིག་སྒྲིབ་དེ་ཡས་དེ་དག་པར་བྱེད་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། ལས་ངན་གྱི་སྡིག་སྒྲིབ་དག་པའི་ཐབས་དེ་སོ་སོས་ནུ་ཚོད་དཔག་བྱས་ནས་ཡོང་གི་མ་རེད། སངས་རྒྱས་བཀའ་བཞིན་དུ་བླང་དོར་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས།